ཡ་ལགས་སོ། ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ད་རེས་ཏ་རིག་3་ཆགས་ཀྱི་ཡོད་རེད། ད་ད་ལྟ་གནམ་གཤིས་ཞོགས་ཀས་ཆར་པ་བཏང་གི་འདུག་བ། ད་ད་ལྟ་ཧ་གོ་མ་སོང་། ཡིན་ནའི་ཆར་ཁེབས་དེ་ཚང་མ་གྱོན་ཡོད་བ། ད་ཕུལ་རོ། ད་ལྟ་ངའི་མོ་ཊ་དུ་ཕྱིན་འདུག་ཡ་ཡ། ད་ནི་མ་ན་ལི་ཆོ་ལ་དུ་ཕྱིན་ཆར་པ་བཏང་གི་ཧ་གོ་མ་སོང་། གནམ་གཤིས་ཨ་འདི་རུ་འདུག་ཡ་ཡ། ད་རེས་ང་ཚོ་རིན་པོ་ཆེ་ད་ལྟ་མར་གྲོ་བི་ལ་ཕེབས་ར། ད་ལྟ་མ་ན་ལི་གི་དང་པོ་བཞུགས་ས་ཡོད་ར་དགོན་པ། འོ་དེ་ནི་ད་ཕེབས་བསུ་ཞུ་དགོས་ར། ད་ལྟ་ང་ཚོ་ཨ་འདི་ཕྱིན་ད་མི་མང་ཚང་མ་འདུག་ཕྱིན་ཐོན་འགྲོ་ར། འདུག་ཕྱིན་ང་ཡང་མ་ན་ལི་འགྲོ་རེད། ཡ་ལགས་སོ། ཨ་འདི་ནི་མ་ངེད་ཀྱི་དོན་གྱི་རིང་ཞུ་ར། ཨ་ནི་མདང་དགོང་བརྙན་ཐུང་ཁྱོད་རང་ཚོ་ལྟ་ཡོད་ཀྱི་རེད། ཨ་ནི་རིན་པོ་ཆེ་ག་འདྲས་ཕེབས་མེད་ད་དེ་ནི་ཨ་ནི་དངོས་གནས་སུ་ང་རང་བསོད་བདེ་ཆེན་པོ་སེམས་ཀྱི་འདུག་ར། ཨ་ནི་ཨ་འདྲའི་གོ་སྐབས་བཟང་པོ་དེ་འདྲ་རག་རོ། ལགས་སོ། ཨ་ནི་ཕྱིན་ཆད་དུས་ཚོད་བཀག་མོ་བྱས་ལ། ད་དེ་ནས་ཐོན་འགྲོ། ཆར་པ་རྒྱག་ས་རེད། ཞོགས་ཀས་ཆར་པ་རྒྱག་འདུག་ད་ལྟ་ཆར་པ་ཏོག་ཙམ་རྒྱག་འདུག་ར། ཡ་ཡ། གནད་འགག་མི་འདུག་ད། ལས་འགན་ཞིག་ཡོད་དུས་ཙམ་པ་ནི་ལས་འགན་དེ་ཏག་ཏག་སྒྲུབ་དགོས་རེད་མ་རེད། ཡ་ཡ་ལགས་སོ། ནི་ཡར་ཐོན་འགྲོ་ར། ཨ་ཆུ་གྲང་མོ་འདུག་ལ། གནམ་གཤིས་གྲང་མོ་ཡོད། ཧི་མ་ཅལ་གྱི་གནམ་གཤིས་དེ་དཔེ་ཁྱད་མཚར་ཡོད་ད། མཚམས་རེ་ཚ་བ་མཚམས་རེ་གྲང་མོ། ད་ནི་ཡ་མ་ན་ལི་ཅུང་ཡང་གྲང་མོ་རོ། ཨོ་ཅིག་ད་འདུག་སྟོ། ད་ད་ལྟ་ཞོགས་ཀའི་ཆུ་ཚོད་7་དང་སྐར་མ་54་རེད་ཤག་ལགས་སོ། ཨོཾ་མ་ཎི་པདྨེ་ཧཱུྃ། ད་ནི་ཡར་ཐོན་འགྲོ་རོ། མི་མང་ཚོ་ག་རེ་ག་རེ་ཕེབས་འདུག་རོ། ཡ། ཡ་ལགས་སོ། ད་གནམ་ལོ་ཚེ་རོ། ནི། དེ་རྒྱ་གར་འགྲོ་དགོས་ར། ཡ་ལུག་ཤི་ཡ་ལུག་ཤི་རེད་ལ་འདུག་ད། ཨོ་ད་མི་འདུག་ཨ་ནི་ས་ཁམ་པོ་འགྲོ་ལེ། ཧ་ལོ། ཡ་ལགས་སོ། ད་ནང་དེ་དགོན་པར་འབྱོར་སོང་བ། ད་ལྟ་ཆུ་ཚོད་ག་ཚོད་འདུག་9་པ་ཏག་ཏག་ཞིག་9་པ་ཏག་ཏག་འབྱོར་སོང་བ། དེ་སྔ་ལ་ཨ་ནི་ད་ལྟ་ཀུ་ལུ་དེ་ནི་མ་ཐོན་ཆར་པ་བཏང་གི་འདུག་ར། དེ་མིན་ན་ལས་ད་ལྟ་གཞི་ནས་ཆར་པ་བཏང་ཡག་འགོ་ཚུགས། ཅི་ཡ། ཡ་ཡ། ད་ལྟ་རིན་པོ་ཆེ་རང་ཏི་ཆི་ལ་མ་ཕེབས་འདུག་ར། གྲོ་བི་ལ། ལགས་སོ། དེ་པུ་རུ་ལ་མེ་མོ་རི་ཡོད་རེད། ཆུང་ཆུང་ང་ཚོ་སྤུན་ཀྱག་ནང་ཡོད་དེ་པུ་རུ་ཡོད། ཨོ། ཡ་ཡ་ད། ཨ་ཧོ་ས་འབྱོར་སོང་ལེ། ཧོ་ས་འབྱོར་སོང་ལེ། ཡ་ལགས་སོ། ད་ད་ལྟ་རིན་པོ་ཆེ་9་དང་ཕྱེད་ཀ་ལ་མར་ཕེབས་ཡ་རེད་ཟེར་ར། ད་ནི་ང་ཚོ་གཞོན་ནུའི་ཚོགས་གཙོ་དང་འདུག་བྱས་ནས་ཕྱག་རོགས་གནང་མཁན། ད་ཁོ་རང་ཚོ་ད་སི་པི་ཏི་བར་དུ་ཟངས་དཀར་བར་དུ་ཡར་འགྲོ་ར་མཉམ་དུ། ཡ་འདུག་བྱས་ད་ལྟ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཆར་པ་སིབ་སིབ་བཏང་གི་འདུག་ཡོད་ཡོད་ད་ཕེབས་རོགས་འདུག་ད། ཡ་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་རོ། ཐུགས་ཆེ། ཡ་ད་ད་ང་དེ་འབྱོར་ཚར་རོ། ད་རིན་པོ་ཆེ་ད་ལྟ་མར་ཕེབས་རན་ཡོད་ར། ཆར་པ་བཏང་གི་འདུག་ངས་བྱུང་། ད་ད་ལྟ་གེ་ཊི་འདི་གི་ཚོན་ཁྲ་བཏང་དཔེ་སྙན་པོ་སོང་། ཡ། ལགས་སོ། ད་ལྟ་འདི་ནི་མ། ད་ལྟ་ང་ཚོ་ཧི་མ་ལ་ཡ་རི་རྒྱུད་རེ་ར་བུ་ཏི་སི་མང་པོ་ཕེབས་ཤག་ལགས་སོ། བསང་དེ་སྤུས་གཙང་ཞིག་བཏང་ནས། གེ་ཊི་འདི་བསང་ཞུ་སི་ཞལ་ལེ། ཡོང་ཡོང་ཡོང་། བཀྲ་ཤིས་བདེ་ལེགས། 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 ཨོ། གོ་དེ་བདག་རང་དེ། ཡོད་པ་འཇིག་རྟེན་སྐྱེས་པ་སྐྱེས་བུ་འདི་ཕ་རོལ་ཕྱིན་པ་བླ་ན་མེད་པ་ལ་དང་ནི་འཇིག་རྟེན་འདས་ཕྱོགས་བཅུའི་གསུང་སྐད་དེ་པོ་ཆོས་ཉིད་ཆོས་ལ་བྱང་དུ་ཕན་ཐོགས་དེ་ན་དྲི་མེད་ཟླ་བའི་ཡ། ཤིན་ཏུ་བདེ་བར་གཤེགས་པ་བྱང་དུ་དག་ཆེན་པོ་སྤྱོད་པ་གསུམ་མ། ང་མེད་ཕྱིན་ཆད་སྤྱོད་པ་བྱང་དུ། ཕྲིན་ལས་བཟང་པོའི་ཆུ་མངའ་བའི། གུས་པ་དཔལ་ལྡན་བླ་མར་གསོལ་བ་འདེབས། རྣམ་མང་མདོ་རྒྱུད་རྒྱ་མཚོར་དབང་འབྱོར་ཞིང་། བསླབ་གསུམ་རིམ་གཉིས་བསམ་པའི་ནོར་གྱིས་འབུལ། དང་དུ་ཡོངས་གདམས་ཟླ་མེད་ཡོངས་འཛིན་རྗེ། ཕུལ་བྱུང་རྣམ་ཐར་སྐྱོང་བའི་བྱེད་པོར་ཤོག་ཞེས་ཇི་ལྟར་འགྲོ་བའི་དོན་དུ་ཐུགས་ཀའི་མཚམས་སྤྲིན་གསར་པས་བསུས་པ། མཚན་དཔེའི་དཀྱིལ་འཁོར་ཉིན་མོའི་མགོན་ལྟར་གསལ་ཞིང་། འཆད་རྩོད་རྩོམ་གསུམ་དུ་རྒྱལ་བསྟན་རིང་དུ་སྤེལ་བའི་འཕྲིན་ལས་ཚ་ཟེར་འཇིག་རྟེན་སྐྱེ་འགྲོ་ཡོངས་ལ་ཁྱབ་བཞིན་པར་འཚོ་ཞིང་གཞེས་པར་བཀའ་དྲིན་རབ་སྩལ་ཚུལ། དེ་ཡང་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་དྭགས་ཟངས་དཀར་ཁུལ་དུ་གདན་ཞུའི་མཛད་འཕྲིན་ཞབས་ཞོར་དང་བསྟུན། འདི་གའི་ཀུ་ལུ་ཁྱབ་ཁོངས་བོད་མི་མང་ཚོགས་རྣམས་ནས་ཇི་ལྟར་གསོལ་འདེབས་སྐྱབས་འཇུག་ཞུས་དོན་ལྟར། མགོན་པོ་གང་ཉིད་ནས་བཀའ་བཞེས་བཟང་ཕེབས་ཐོག་དེ་རིང་འདི་གར་རྡོ་སྦིས་དཔལ་རབ་གླིང་ས་གནས་གཞིས་ཆགས་སུ་ཞབས་སོར་བཀའ་དྲིན་བསྐྱངས་པར་དད་ལྡན་གུས་འབངས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་དབུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ། དེ་ཡང་གཤམ་དུ་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་ཀྱི་ལས་བསྡོམས་སྙིང་བསྡུས་ངོ་སྤྲོད། ཕྱི་ལོ་1959ལོར། དུས་འགྱུར་མི་བཟོད་པའི་དབང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་སུ་བོད་མི་ཁྲི་ཚོ་བརྒྱད་ཙམ་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་གྱར་དགོས་བྱུང་སྐབས། ཐོག་མར་འཚོ་བའི་མདུན་ལམ་སླད་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ཁག་ཏུ་ལམ་བཟོ་གནང་བ་དང་། རིམ་བཞིན་རང་གཞུང་གི་དགོངས་གཞི་ལྟར་བོད་མི་ཕལ་མོ་ཆེ་རྒྱ་གར་མངའ་སྡེ་གཞན་ཁག་ནང་གཏན་འཇགས་གཞིས་སྡོད་མཛད་པ་ནས་ལམ་བཟོའི་ལས་གཞི་མཇུག་བསྒྲིལ་འདུག་སྐབས་དེར་གཞིས་ཆགས་ཁག་ནས་གནས་སྤོས་བྱས་མ་ཐུབ་པ་མི་གྲངས་900ཡས་མས་བྱུང་བ་རྣམས་ལ། ད་ལྟའི་ཆར་ཁྱབ་ཁོངས་གཞིས་ཆགས་ཁག་དྲུག་ཡོད་པ་ནི། མ་ན་ལི་དང་མེ་ལི་15། པ་ཏི་ཀུལ། རྡོ་སྦིས་དཔལ་རབ་གླིང་གཞིས་ཆགས། ཀུ་ལུ་གཡུ་ལོ་བཀོད། ལྷག་པར་དུ་བོད་ནས་གསར་ཕེབས་རྣམས་ཀྱི་སླད་བོད་མིའི་སྒྲིག་འཛུགས་ནས་ཐུགས་ཁུར་ཆེ་བཞེས་ཀྱིས་གུང་ཐང་ཕུན་ཚོགས་རབ་བརྟན་གླིང་གཞིས་ཆགས་ནང་གཏན་སྡོད་བྱེད་བཞིན་ཡོད་པ་དང་། ད་ལྟའི་ཆར་གོང་འཁོད་ས་ཁག་དྲུག་གི་ནང་མི་འབོར་ཁྱོན་བསྡོམས་མི་གྲངས་1229ཙམ་ཡོད། དགོན་སྡེ་ཁག་སྟེ་དཔལ་ཡོན་མངའ་རིས་གྲྭ་ཚང་དང་། སྤང་སྒང་རི་ཁྲོད། བསམ་གཏན་ཆོས་གླིང་། དྭགས་པོ་བཤད་སྒྲུབ་གླིང་དགོན། འབྲུག་བདེ་ཆེན་ཆོས་འཁོར་གླིང་། དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་བཅས་པའི་དགོན་སྡེ་ཆེ་བ་གྲངས་ལྔ་དང་། ས་སྐྱ་ཨེ་ཝཾ་བཤད་སྒྲུབ་ཆོས་འཁོར་གླིང་། འཆི་མེད་གྲུབ་པའི་དགའ་ཚལ་གླིང་། རྭ་སྒྲེང་དགོན་པ་སྟེ་དགོན་སྡེ་ཆུང་བ་གྲངས་གསུམ་བཅས་ཁྱོན་དགོན་སྡེ་ཁག་བརྒྱད་ཡོད། འདི་གའི་ཁྱབ་ཁོངས་སུ་སློབ་སྡེ་ཁག་གཉིས་ཡོད་པ་ལས། མ་ན་ལི་སམ་བྷོ་ཊ་གཞི་རིམ་འོག་མའི་ཉིན་སློབ་གཅིག་དང་སློབ་ཕྲུག་གྲངས་49དང་། དགེ་ལས་གྲངས་12ཡོད། ཡང་པ་ཏི་ཀུལ་བོད་ཁྱིམ་ལག་ཤེས་སློབ་གཉེར་ཁང་ནང་སློབ་ཕྲུག་གྲངས་བརྒྱད་དང་དགེ་ལས་གྲངས་བཞི་ཡོད། གཞི་རྩའི་རྡོ་སྦིས་དཔལ་རབ་གླིང་གཞིས་ཆགས་དེ་བཞིན་ཕྱི་ལོ་1995ལོར་ཐོག་མར་ཆེད་འཛུགས་ཀྱིས་འཛིན་སྐྱོང་དང་སྒྲིག་འཛུགས་ལྟེ་གནས་ས་གནས་འགོ་འཛིན་ལས་ཁུངས་འདིར་ཆགས་ཡོད་ལ། ད་ཆ་ལས་བྱེད་དྲུག་ལས་ཐོག་ཏུ་ཡོད། ཕྱོགས་མཚུངས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་སྟེ། ཚོགས་མི་11ལས་གྲུབ་པའི་ས་གནས་འཐུས་ཚོགས་གཅིག་དང་ཚོགས་མི་གསུམ་ལས་གྲུབ་པའི་ས་གནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གཅིག་གཞན་ཡང་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས། རྡོ་སྦིས་དཔལ་རབ་གླིང་ས་གནས་བཀའ་འགྱུར་བསྟན་འགྱུར་ཚོགས་ཆུང་བཅས་ཡོད། དེ་རིང་འདི་ག་ཀུ་ལུ་རྫོང་ཁོངས་སུ། ས་གནས་བོད་མི་སེར་སྐྱ་མི་མང་ཡོངས་ཀྱི་མགྲིན་ཚབ་ཞུས་ཏེ་སྣོད་བཅུད་ཡོངས་ལ་འདིར་བོད་མིའི་གནས་སྡོད་ས་ཁུལ་ཁག་ཕལ་མོ་ཆེ་རྒྱུག་ཆུའི་ཉེ་འདབས་སུ་ཆགས་ཡོད་པས། ལོ་ལྟར་ཆར་ཞོད་ཆེ་རྐྱེན་འབྱུང་བའི་གནོད་སྐྱོན་གྱིས་མི་རྒྱུ་གཉིས་ལ་གོད་ཆག་སྣ་མིན་བྱུང་དང་འབྱུང་མུས་ལ་སོང་། ལོ་མང་ནས་ཆུ་ལོག་འགོག་ཐབས་སུ་ཆུ་རགས་གསར་རྒྱག་གི་འཛུགས་སྐྲུན་ལས་གཞི་དང་ཉམས་གསོ་རིགས། ཅི་སེམས་ལ་ནི་ད་ལ་ནི་དེ་སེམས་ཅན་དེ་ཁ་ལ་མི་ནི་མྱ་ངན་ལས་འདས་པའི་ས་ལ་མ་ལ་ཡོད། དེ་བ་ལ་མྱ་ངན་མི་འདའ་བའི་བསྟན་པ་རྒྱུད་དུ་བཞུགས། བསྟན་པ་རྒྱུད་ནི་དག་པ་དང་སེམས་ཅན་ཐམས་ཅད་སྐུ་དང་ཐུན་མོང་བའི་དངོས་གྲུབ་མ་ལུས་པ་ཐོབ་པའི་དབང་ཐ་ར་དེ་དག་འདྲེན་པ་ཡོད་སོ། ཕུ་བོ་ཕྱི་ནང་རྒྱུད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། དེ་རྣམས་ཀྱི་བདག་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་ནི་མྱ་ངན་ལས་འདས་པའི་ས་ལ་མ་ལུས་པ། དེ་བ་ལ་མྱ་ངན་མི་འདའ་བའི་བསྟན་པ་རྒྱུད་དུ་བཞུགས། གཙོ་བོ་དེ་ཁ་ཤོག་དེ་ད་དགོན་སྡེ་ཁག་གི་མཁན་བླ་རྣམ་པ་དང་། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་རེད། ད་ག་ནང་བཞིན་ཞིག་དེ་གའི་ད་འབྲེལ་ཡོད་ཀྱི་ང་རང་ཚོ་བོད་གཞིས་ཆགས་ཀྱི་གཞིས་འགོ་དང་། ཨ་ནི་ས་གནས་གྲོས་ཚོགས་དང་བྱས་ནས། ཨ་ནི་ད་དེ་མིན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་འདྲ་བྱས་ནས་ཕྱག་ལས་གནང་མཁན་ཁོ་རང་ཚོ་ཁག་རེད། ཨ་ནི་མི་མང་ལྷན་རྒྱས་བྱས་ང་ཚང་མ་ལོ་ད་འདུག་བྱས་མཇལ་བྱུང་བ་ཞེ་དྲག་དགའ་པོ་བྱུང་ཟེར་ན། དེ་ཡིན་དུས་དང་ཐོག་དེ་ལ་ཡ་ཚང་མ་ལོ་ལ་ཡ་འཚམས་འདྲི་དང་འབྲེལ་ནས་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་དེ་རིང་གནམ་གཤིས་གྲང་མོ་བྱས། ཨ་ནི་ཆར་པ་རེ་བྱས་བཏང་བསྡད་འདུག་ཟེར་ཤག་ཡིན་ནའི་ད་ཁྱེད་རང་ཚོ་དེ་གའི་ཚང་མ་ལོག་གི་ཕལ་ཆེར་མང་པོ་ཅིག་ད་དེ་ཞུ་གི་ཡོད་རྒྱུ་དེ། ཡང་ཕྱོགས་མཐའ་ཁག་ནས་གཞིས་ཆགས། ང་ཚོ་བོད་པའི་ད་གཞིས་ཆགས་འདུག་ཁ་ཤས་འཐོར་བསྡད་འདུག་བ། དེ་འདྲའི་མང་པོ་ནས་ཚུར་འདུག་ཕེབས་ཡོད་རེད་བསམ་གྱི་འདུག་བྱས་ནས་ད་ཁྱེད་རང་ཚོ་དེ་ཕེབས་ཡག་དེ་ཅིག་དད་པ་དང་དམ་ཚིག་ཨ་ནི་དེ་ རེད་བ། ཨ་ནི་གཡོ་བ་མེད་པ་ཅིག་དང་འདུག་སེ་ཕུལ་གྱི་ཡོད་རེད། ས་འདི་ཡིན་དུས་ང་ཞེ་དྲག་དགའ་པོ་བྱུང་། ཨ་ནི་ལྷག་དོན་དུ་ང་རང་ཚོ་ད་དེ་ད་ལྟའི་དུས་སྐབས་འདི་ལ་ཡ་ཨ་ནི་ས་ག་ཟླ་བའི་དུས་ཚིགས་ཨ་ནི་ཚེས་8་ཨོ་ད་ཞེས་ཆགས་བསྡད་ཤག་ས་འདི་འདྲ་ཡིན་དུས་ཡང་ཅིག་ག་རེ་ཟེར་དགོས་རེད། ཚེས་ཆ་དང་གང་ཅིའི་ཐད་ནས་ད་འབུམ་འགྱུར་ཟླ་བ་རེད། དེའི་ནང་ནས་ཚེས་པ་8་དེ་ད་ང་རང་ཚོ་རྒྱུན་གཏན་ནས་ད་ཉ་ནོར་བརྒྱད་གསུམ་ཞེས་གལ་ཆེན་པོ་བརྩི་གི་ཡོད་དུས་ད་ག་སོ་ཚེས་པ་8་འདུག་སེ་ཕེབས་ཀྱི་ཡོད་རེད་ཟེར། འདི་འདྲ་ཡིན་དུས་ཡང་ཁོ་ཕྱོགས་གཅིག་ནས་མ་བསྒྲིགས་ལྷུན་གྲུབ་ལྟ་བུ་འདུག་སེ་བྱུང་སོང་བསམ་པ་རེ་བྱུང་། བྱས་ནས་ད་འོ་དེ་འདྲ་ཟེར། ཨ་ནི་ད་གཙོ་བོ་དེ་ད་ང་རང་ཚོ་དེ་གའི་ཚང་མ་ལོག་གི་པའི་བོད་རིགས་སྤུན་ཟླ་བོད་གངས་ཅན་པ་ཟེར་གྱི་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་གའི་འཕགས་པ་སྤྱན་རས་གཟིགས་གདུལ་ཞིང་དུ་སྐྱེས་པ་དང་། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་སོང་བ་ཅིག་དང་། རེད་བ། ཨ་ནི་འདྲས་ཀྱི་ད་མི་རིགས་ཤིག་ཆགས་ཡོད། སོ་སོ་ཚེ་སྔོན་མའི་བསོད་ནམས་དང་བག་ཆགས་དང་སྨོན་ལམ་འདི་འདྲ་མང་པོ་ཅིག་གི་འབྲས་བུ་ལ་བརྟེན་ནས་བྱུང་བ་ཞིག་ང་ཚོས་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་ཚོ་བོད་པ་ཟེར་མཁན་དེ་བསོད་ནམས་ཆེན་པོ་ཞེ་དྲག་རེད། སྐལ་བ་བཟང་པོ་ཞེ་དྲག་རེད། འདི་ཡིན་པའི་ཐོག་ནས་ཨ་ནི་ང་རང་ཚོ་དངོས་གནས་ཅིག་རྒྱུན་གཏན་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་པ་ནང་བཞིན་གྱི་སྐུ་མདུན་གྱི་བཀའ་སློབ་རབ་དང་རིམ་པ་ཕེབས་པ་ནང་བཞིན་གྱི་ང་རང་ཚོ་བོད་པ་ཟེར་མཁན་འདི་ཅིག་པའི་ཕྱི་ནང་མི་རིགས་ཐམས་ཅད་ལོག་གི་གཞན་དང་མི་འདྲ་བ་ཅིག་དང་མི་རིགས་ཁྱད་ཅིག་རེད་བ། ཁྱད་དུ་འཕགས་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ནང་བཞིན་གྱི་རེད་བ། ང་རང་ཚོ་ཡིན་ནའི་ལས་འགན་ཅིག་ཡོད་པ་ཅིག་གི་ཐོག་ནས་རེད་བ། ང་རང་ཚོ་བོད་པ་དེ་གའི་ཚང་མ་ལོག་དེ་དུས་ཚོད་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་སླེབས་བསྡད་ཡོད་པ་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། བོད་ཀྱི་མངའ་ཐང་རྒྱས་པོ། ཨ་ནི་གཅིག་ཕ་གིའི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཅིག་གང་ཅིའི་ཐད་ནས་དངོས་གནས་བོད་དེ་ཞེ་པོ་ཅིག་གི་ད་ལོ་རྒྱུས་ནང་ལ་ཡ་ག་ཟེར་དགོས་རེད། ད་ཆོས་རྒྱལ་ཚོའི་སྐུ་དུས་ནས་ཞུས་པ་ཡིན་ན་ཞེ་པོ་ཅིག་གི་ད་སྟོབས་འབྱོར་མངའ་ཐང་ཆེན་པོ་ཆགས་ཡོད་རེད། རེད་བ། བྱས་ནས་གང་ལྟར་ད་རིམ་པས་རིམ་པས་བོད་ཀྱི་མངའ་ཐང་འདི་མ་སོང་ནས་ཉམས་བྱས། བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་པའི་ས་དར་རྡོ་དར་ཟེར་ནས་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ཁྱབ་ཆེན་པོ་ཅིག་དང་དངོས་གནས་དྲང་གནས་པའི་ཅིག་ག་རེ་ཟེར་དགོས་རེད། ཞེ་དྲག་གི་ཕྲ་ཚུགས་པོ་ཅིག་དང་། རེད་བ། ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་ཅིག་བོད་ལ་དར་ཐུབ་པ་བྱུང་ཡོད་རེད་དེ། བོད་ཀྱི་མངའ་ཐང་གི་ཐོག་ནས་བྱས་ན་རིམ་པས་རིམ་པས་འགྲིབ་བྱས་ནས་ད་ལྟའི་ང་རང་ཚོ་བོད་ཀྱི་གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་སླེབས་བྱས། རེད་བ། ཐབས་སྐྱོ་ཤོས་དེ་སྒང་སླེབས་ཡོད་ད། སོ་སོའི་ལུང་པ་ཡོད་མ་རེད། མིའི་ལུང་པའི་ནང་བསྡད་ཡོད་རེད། ད་འདི་འདྲ་ཡིན་དུས་ང་རང་ཚོ་བོད་པ་ཚོ་ཚང་མ་ལོག་ཐོག་ནས་རིག་པ་སྒྲིམ་བྱས་ནས་རེད་བ། སོ་སོ་ཁྱད་དུ་འཕགས་པའི་མི་རིགས་ཅིག་རེད་ཡིན་པ་དེ་ངོ་འཕྲོད་པ་ཅིག་དང་། དེ་ངོ་འཕྲོད་པ་ཅིག་གི་ཐོག་ནས་ཚང་མ་ལོག་གི་པས་ཨ་ནི་འགན་ཁུར་ཤུགས་ཆེ་གནང་བྱས། ང་རང་ཚོ་བོད་པ་ཡིན་པའི་ཆ་ནས་ལས་འགན་ཅིག་དང་། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་ལས་འགན། འདི་ང་རང་ཚོའི་པས་ད་ཁ་བྲལ་ཐབས་མེད་པའི་ལས་འགན་གལ་ཆེ་ཤོས་གཉིས་དེ་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་ཐོག་ནས་ཨ་ནི་ཅིག་ཕ་གིའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ད་ང་རང་ཚོ་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐུ་མདུན་གྱི་བཀའ་སློབ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཕེབས་བྱས། སྐུ་མདུན་གྱི་བཀའ་སློབ་དེ་ཚོ་གོ་བདེ་པོ་དང་ལས་སླ་པོ། ཨ་ནི་ཅིག་ཕ་གིའི་ཉམས་སུ་བླངས་ནས་བླང་བདེ་པོ་ཞེ་པོ་ཅིག་ཡོད་རེད། ད་འདི་འདྲ་ཡིན་དུས་སྐུ་མདུན་གྱི་བཀའ་སློབ་དེ་ཆ་ཆེན་ཅིག་ནང་བཏང་མ་བཞག་པ་བྱས་རེད་བ། ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་སེམས་ལ་བཅངས་བྱས་ནས་ཚང་མ་ལོག་གི་ཨ་ནི་རེད་བ། རང་རང་སོ་སོའི་བཀའ་བབས་ཀྱི་ལས་འགན་དེ། ཨ་ནི་པའི་རེད་བ། ག་ཟེར་བ་ད། པའི་འཐུས་ཤོར་སོང་མ་སོང་བ་བྱས་ནས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདི་བྱུང་བ་ཡིན་ན་ད་དངོས་གནས་ང་རང་ཚོ་ཆོས་ཕྱོགས་ཐོག་ནས་ཞུས་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཞིག་ཆགས་ཀྱི་ཡོད། ད་སྐུ་མདུན་གྱི་བཀའ་སློབ་སྒྲུབ་ཐུབ་པ་ཡིན་ན། འདི་མ་བྱུང་བ་བྱས་སྐུ་མདུན་གྱི་དགོངས་པ་དང་མཐུན་པ་ཅིག་དང་སྐུ་མདུན་གྱི་བཀའ་སློབ་གཞིར་བཟུང་ཅིག་འགྲོ་མ་ཐུབ་ན་ཨ་ནི་མི་ལ་སྐྱེ་བ་བླངས་ནས་ཕལ་ཆེར་གོ་མ་ཆོད་པ་རེད་ཅིག་ངོས་འཛིན་འགྲིག་འདུག་བསམ་གྱི་འདུག་རེད་བ། དེ་ལ་འདི་འདྲ་ཡིན་དུས་ཁྱེད་རང་ཚོ་འདི་གའི་ཚང་མ་ལོ་ང་རང་ཚོའི་རེད་བ། ང་རང་ཚོ་སྐྱ་བོ་ཡི་ཚོ་ཡིན་ནའི་རེད། སེར་མོ་སྐྱ་སེར་ཚང་མ་ལོ་ཐོག་ནས་རེད་བ། སོ་སོ་སོ་སོའི་བཀའ་བབས་ཀྱི་ལས་འགན་དེ་ཅིག་ཕ་གིའི་ངོ་འཕྲོད་པ་ཅིག་དང་དེའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་སེམས་ལ་བཞག་བྱས་རེད་བ། ཨ་ནི་པའི་ཚང་མ་ལོག་གི་པའི་རེད་བ། ཅིག་སོ་སོའི་ང་རང་ཚོའི་དུས་ཚོད་གཉན་འཕྲང་གི་དུས་ཚོད་འདི་ལ་ཡ་པའི་སེམས་ཤུགས་རྩེ་གཅིག་ཏུ་སྒྲིལ་བྱས། གཙོ་བོ་དེ་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་བོད་ཀྱི་ད་པའི་ག་ཟེར་བ་རེད། ཁྱད་ནོར་དེ་གས་དེ་མི་ཉམས་རྒྱུན་འཛིན་ཡོང་ཐུབ་པ་ཅིག་རེད་བ། ཨ་ནི་ཅིག་ལྷག་དོན་དུ་ཁྱེད་རང་ཚོ་པའི་ཕྲུ་གུ་བུ་ཕྲུག་ལོ་ཆུང་ཆུང་ དེ་ཕྲུ་གུ་མང་པོ་འདུག་བ། ཕྲུ་གུ་མང་པོ་ད་ཕྲུ་གུ་ཁ་ཤས་ག་ཚོད་ཆུང་ཆུང་ཞེ་པོ་འདྲ་ཡོང་གི་འདུག་བ། སེམས་དེ་ཚོ་ལ་ཡ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཕ་གིར་ངོ་འཕྲོད་པ་ཡག་པོ་ཞིག་བྱེད་ཐུབ་ཡ་འདུག་བ། ཨ་ནི་དེ་ཚང་མ་ལོག་གི་འགན་ཁུར་ཤུགས་ཆེ་ཙམ་གནང་བྱས་འདུག་བ། གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ། ད་འདི་ང་རང་ཚོ་བསྟན་སྲིད་གང་སའི་གནས་སྟངས་འདིའི་ཐོག་ལ་ཡང་ང་རང་ཚོས་ནུས་པ་བཏོན་ཐུབ་ཡ་གི་ནུས་པ་བཏོན་ཐུབ་ཡ་འདིའི་ཐོག་ལ་རེད་ཤག་ང་རང་ཚོ་ཤེས་དགོས་པ་རེད། བོད་ཀྱི་ག་རེ་ཟེར་དགོས་རེད། བདེན་མཐའ་གསལ་དགོས་རེད། རྒྱ་མི་ལ་ང་ཚོ་འཛིང་དགོས་རེད། ད་འདི་ཁ་ཙམ་ཚིག་ཙམ་མ་གཏོགས་དངོས་ཡོད་གནས་ཚུལ་དེ་འདྲ་འགྲོ་ཐུབ་ཀྱི་མི་འདུག་བ། རེད་བ། སུ་གཅིག་རྒྱ་མི་གཅིག་ལ་གཟར་པོ་བྱས་བཏང་ཐུབ་ཀྱི་མི་འདུག་བ། དེ་དངོས་ཡོད་གནས་ཚུལ་རེད་འདུག་བ། མིག་གིས་མཐོང་ཡ་སྐད་ཆ་རེད་བ། བྱས་ཙང་ཡོང་མ་ཐུབ་ཅིག་སྐད་ཆ་རྫིག་པོ་བཤད་ཀྱི་དེ་ཕན་ཐོགས་མི་འདུག་བ། བྱེད་ཐུབ་ས་དེ་ལ་ཡང་ང་ཚོ་ནུས་པ་བཏོན་དགོས་ཀྱི་འདུག་བ། རེད་བ། རྒྱ་མིས་ང་ཚོར་སྡུག་པོ་བཏང་ཡོད་རེད། ང་ཚོ་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་སྐད་ཡིག་རེད་བ། སངས་རྒྱས་ཀྱི་བསྟན་པའི་བསྟན་དགྲ་ཟེར་ག་ཟེར། རྒྱ་མི་གུང་ཁྲན་བསྟན་དགྲ་ཟེར་ལབ་ཀྱི་ཡོད་རེད། དེ་ལབ་པ་དེ་ཕལ་ཆེར་འགྲིག་པ་རེད་ཆགས་ཀྱི་ཡོད་ད། སྐབས་དེ་དུས་ཀྱི་རེད་ད། ད་ལྟའི་རྒྱ་མི་དེ་ཚོས་དེ་སྐད་བྱས་ཡོད་མ་རེད། ད་ལྟའི་གཞོན་སྐྱེས་དེ་ཚོས་དེ་ཁོ་མི་རིགས་དེ་སྐབས་གཅིག་འདི་བྱས་ཡོད་ན་འདིའི་སྐོར་དཔེ་དེ་ཕ་རྒྱུད་བུ་རྒྱུད་ཚང་མ་ལ་སྡུག་ཅག་རེད་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད་ད། བྱས་ཙང་འོ་དེ་རེད། བྱས་ཙང་དེ་ཡིན་དུས་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་རང་ཚོ་རྒྱ་མིར་ཁ་གཏད་བཅག་ཡ་རང་བསམ་བློ་མ་བཏང་བྱས། རྒྱ་མིར་ཁ་གཏད་བཅག་ཡ་རང་བསམ་བློ་བཏང་། སོ་སོའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་དང་སོ་སོའི་ཆེད་དུ་རིག་གཞུང་རང་དབང་ལྡན་པ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་བཙན་བྱོལ་དྲ་འབྲེལ་ནང་ནས་མ་འདྲ་ཞིག་ང་ཚོ་བཤད་ཤེས་དགོས་རེད། ང་ཚོ་དེ་བཙན་བྱོལ་ནང་ལ་ཡ་བཀའ་སློབ་ག་སོ་དཀའ་ལས་སྐུ་མདུན་སྐུ་ལས་མང་པོ་ཞིག་བསྐྱོན་བྱས། བོད་པའི་ཨ་ནི་པའི་གཞིས་ཆགས་ལོགས་སུ་བཙུགས། སློབ་གྲྭ་ལོགས་སུ་བཙུགས། དེ་ལས་སླ་པོ་ཞིག་ཁྱོན་མི་འདུག་བ། དེ་ཁྱིམ་ཚང་ཞིག་ཟིན་དགོས་ཡིན་ནའི་ལས་སླ་པོ་མི་འདུག་བ། འདུག་པ་ས་ཆ་ཞིག་བཙལ་ག་ཕྱིན་ན་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་རེད་བ། ང་རང་ཚོ་བོད་པ་ཚང་མ་ལོག་དེ་པའི་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་འཇུག་རྒྱལ་བ་རིན་པོ་ཆེ་གི་ཆབ་འབངས་རེད་བ། ང་ཚོ་བོད་མི་རིགས་ཟེར་མཁན་སྤོབས་པ་བཤད་ཆོག་ཡ་ཡོད་རེད། ཆོས་དང་རིག་གཞུང་དང་གང་ཅིའི་ཐད་ནས་ང་ཚོ་སྤོབས་པ་བཤད་ཆོག་ཡ་ཡོད་རེད། སེམས་འདི་འདྲ་ཡིན་དུས་གཙོ་བོ་དེ་ང་རང་ཚོ་བོད་ཀྱི་ད་བདེན་མཐའ་གསལ། ང་རང་ཚོ་དེ་ད་ལྟ་གནས་སྐབས་གདན་ས་རེད་ཟེར་རེད། མགྲོན་ཁང་གཡར་བའི་སོགས་ཟེར་ཏེ་ཆ་ལ་ང་རང་ཚོ་གཙོ་བོ་དེ་ང་ཚོ་བོད་ལོག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་དེ་གདན་ས་དང་ཅིག་ཁང་པ་དེ་ཡག་པོ་ཡོད་དུས་དཔེ་སེམས་དགོས་པའི་ཆ་ཡ་འདི་ཡོད་མ་རེད། ད་ང་ཚོ་བོད་ལོག་ཡ་བསམ་བློ་བཏང་དགོས་ཚང་མ་ལོག་དེ་བ་བོད་གཞིས་བྱེས་མཉམ་འཛོམས་ཟེར་དུས་ད་ག་ཚོད་སྐད་ཆ་སྙན་པོ་བཤད་པ་སོགས་ཅིག་མེད་པ་བྱས། སེམས་ནང་ལ་དངོས་གནས་གཟབ་པ་རེ་ཞིག་བརྒྱབ་བྱས། བོད་ནང་ལ་ཡོད་བོད་མི་ཚོས་ང་ཚོ་ལ་གང་གི་ཚིག་གིས་ད་ཆ་འཇོག་དང་ཡིད་ཆེས་ཁོང་ཚོ་པའི་སྲོག་ཡིན་ནས་བློས་བཏང་གི་འདུག་བ། ང་ཚོ་ཨ་ནི་ཁབ་ཅིག་བཟུང་ནས་སྐད་ཤོར་གི་འདུག་བ། འོ། བྱས་ཙང་དེ་འདྲ་ཡིན་དུས་བོད་ནང་ལ་ཡོད་པའི་བོད་མི་པའི་མདོ་སྟོད་ཡིན་ནའི་རེད། མདོ་སྨད་ཁ་ས་འདི་མདོ་སྨད་དང་དབུས་གཙང་འདི་པའི་ས་ཁུལ་ཚང་མའི་ཐོག་ནས་བོད་པ་ཚང་མ་ལོག་གི་གོང་བུ་གཅིག་གྱུར་གྱི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་དད་པ། རེད་བ། ཨ་ནི་གཅིག་ཕ་གིའི་བཙན་བྱོལ་ནང་བོད་པ་ཚོ་ལ་ཞེ་པོ་གཅིག་གི་སྐུ་ཉིད་དྲང་སྲོང་བསྟན་བསྡད་ཡོད་རེད་བ། ས་འདི་པས་ང་རང་ཚོ་ཤེས་པ་གཅིག་ཐོག་ནས་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཟེར་ཏེ་པས་ཉིན་མོ་དང་ཉིན་མཚན་འདྲེས་ནས་པའི་བསམ་བློ་བཏང་ཅིང་རྩ་བ་ང་ཚོ་ཕར་ལོག་དགོས་ཡོད་བསམ་པའི་བསམ་པ་དེ་ཤུགས་ཆེན་པོ་ཅིག་དེ་སེམས་ནང་ཉར་དགོས་ཡ་གལ་ཆེན་པོ་རེད། དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འཆར་གཞི་བཏིང་དགོས། ད་མི་ཚེའི་འཆར་གཞི་བཏིང་སྟངས་སྦྱོར་བ། གཞན་རྦད་དེ་མི་རབས་ནས་མི་རབས་དེ་བསྡད་ཀྱི་ཡིན་བསམ་པའི་བསམ་བློ་བཏང་ན་ཨ་ནི་ང་རང་ཚོ་དེ་འགྲིག་གི་ཡོད་མ་རེད། རེད་བ། སོ་སོ་ཟ་ཡ་འཐུང་ཡ་འགྲིག་ཅིག་བསམ་བློ་ཞིག་བཏང་རེ་སོ་བྱས་ན་དེ་ཐབས་སྐྱོ་པོ་ཞེ་པོ་རེད་བ། ཨོ། ང་ཚོས་ན་དེ་འདྲ་ཡིན་དུས། མི་དང་མ་སོང་ནས་རྒྱུ་དག་ཡོད་པ་ཟེར་ནས། རེད་བ། མི་ལ་རྒྱུ་དག་མི་འདུག་ཟེར་ན་མི་ཐེབས་ཆག་བརྩི་གི་རེད་བ། འོ་འདི་སུ་བྱས་ཡོད་མ་རེད། རེད་བ། ང་ཚོ་བོད་ལོག་དགོས་ཀྱི་ཡོད་རེད། གནམ་གཤིས་དེ་མ་སོང་ད་ལོ་50་དེ་འདྲ་ཅིག་ན་ང་ཚོ་ལོག་ཡ་ལོག་གི་ཡིན་བསམ་བསམ་པ་ཅིག་གི་ཐོག་ནས། རེད་བ། ཨོ། འདུག་སེ་དགོངས་པ་བཞེས་ཐུབ་པ་ཅིག་ཐོག་ནས་རེད་བ། ཨ་ནི། རེད་བ། གནང་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་འོ་དེ་འདྲ་རེད་ཤག་ད་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ཨ་ནི། ཚང་མ་ལོ་མཇལ་བ་ཞེ་དྲག་དགའ་པོ་བྱུང་། ཨ་ནི། ཚང་མ་ལོ་དམིགས་བསལ་གྱི་ཁྱེད་རང་ཚང་མ་ལོ་ཚེ་རིང་བ་ནད་མེད་པ། བདེ་སྐྱིད་དང་ལྡན་པ་ཞིག་ཡོང་བ་ལ་ངས་དུས་རྟག་ཏུ་སྨོན་ལམ་ཞུ་གི་ཡིན། ཁྱེད་རང་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་། སྐུ་མདུན་གྱི་བཀའ་སློབ་སེམས་ལ་ཡག་པོ་ཉར། རྒྱུན་ལྡན་ནས་གཟུངས་སྔགས་ཡི་གེ་དྲུག་མ་ཎི་ཡག་པོ་བགྲང་། མ་ཎི་ཡག་པོ་བགྲངས་པ་ཡིན་ན། སོ་སོའི་ཕ་མ་སྤུན་མཆེད་གྲོགས་མོ་དང་དེ་འདྲས་ལ་ཕན་གྱི་རེད། སོ་སོ་ལ་ཡིན་ནའི་ཕན་གྱི་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ནའི་དེས་ཕན་གྱི་རེད། རེད་བ། ཨ་ནི་དེ་དང་དེ་མཚུངས་ཀྱི་ད། སྒྲོལ་མའི་གཟུངས་སྔགས་དང་ཨ་ནི། ཁ་ཤུ་རེད་ད། སྟོན་པ་ཐུབ་པའི་དབང་པོའི་གཟུངས་སྔགས་ལ་སོགས་པའི་རེད་བ། དེ་འདྲས་ཕར་ཡག་པོ་གསུང་ཐུབ་པ་ཡིན་ན། དེ་ཨ་ནི། ཚོགས་བསགས་སྒྲིབ་སྦྱང་ཡོང་གི་རེད། རེད་བ། ཨ་ནི་སྔགས་དང་ནུས་པ་ལ་བརྟེན་ནས་ཡང་ཅིག་ཕ་གིའི་སོ་སོའི་ནད་ན་ཚ་ལས་ཐར་ཐུབ་པ་ཡོང་གི་རེད། རེད་བ། རེད་བ། འོ་ད་དེ་ཡིན་དུས་ཨ་ནི་སྔགས་བསགས་ནས་ཨ་ད་ང་སྐྱིད་པ་ཡོང་ཤོག་ང་ཚེ་རིང་བ་ཡོང་ཤོག་ཟེར་དེ་འདྲས་ཤིག་བསམ་བཏང་ན་འདི་ཁྱབ་ཆུང་ཆུང་རེད་བ། འོ་རེད་འགྲོ་སེམས་ཅན་ཐམས་ཅད་ཕར་བསམ་བློ་འཁོར་ཐུབ་པ་ཡིན་ན་ཁྱབ་ཆེན་པོ་ཞིག་ཆགས་ཐུབ་ཀྱི་རེད་བ། འོ་འདི་འདི་འདུག་དགོངས་པ་བཞེས་རོགས་གྱིས། ལགས་སོ། ངས་འདི་ད་གིན་ཞིམ་པོ་ལུང་ཁ་ཤས་ཤིག་གི་ག་སོགས་རེད་འདོན་རོགས་གྱིས་གསུང་གི་འདུག་བྱས་ཙང་འདི་འདྲ་ཡིན་དུས་ག་སོགས་རེད་འདི་ཕར་ཞུ་གི་ཡིན། ཨ་ནི་ཚང་མ་ལོ་ཐུགས་སྨོན་གནང་། ཨ་ནི་ངས་མར་གཟུངས་སྔགས་ཞུ་དུས་ཁྱེད་རང་ཚོ་དེ་ག་སོགས་རེད་འདི་གནང་རོགས་གནང་། རྗེས་ཟློས། རྗེས་ཟློས་གནང་རོགས་གནང་། རྗེས་ཟློས་གནང་རོགས་གནང་། འོ་ད་འདི་ནས་ག་ཚོད་དང་། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ། བསོད་ནམས་ཞིང་མཆོག་མཆོད་ལ། པོ་ཏ་ལ་ཡི་གནས་མཆོག་ནས། ཏམ་ཡིག་ལྗང་གུ་ལས་གྲུབ་ཅིང་། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་དཔའ་མོ། སྤྱན་ནི་སྐྱེ་འཆི་ལོ་དང་འདྲ་མ། འཇིག་རྟེན་གསུམ་གྱི་ཞལ་གྱི་རྒྱལ། བྱེ་བ་ནི་འཇོམས་མ། སྤྱན་ནི་སྟོན་ཟླ་བ་ཀུན་ཏུ་གང་བ། འཇིག་རྟེན་གསུམ་གྱི་ཞལ། དཔའ་མོ་དང་རྫོགས་རྣམས་ཀྱིས་རབ་མཆོད་དཔའ་མོ། སྤྱན་ནི་སེར་མོ་ཆུ་ནི་སྐྱེས་ཀྱི། ཕྲེང་བའི་ཆུ་ནི་རྣམ་པར་རྒྱལ་མ། སྦྱིན་པ་བདུད་རྩི་པོ་ཏི་ཞེས་པ། བཟོད་པ་ཆེན་པོའི་ཆོས་ཀྱི། སྤྱན་ནི་བཞི་པའི་གཙུག་ཏུ། མཐའ་ཡས་སྤྱན་མ་དགྱེས་པའི་སྤྱན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། དགེ་བའི་རྩ་བའི་ཤུགས་ནི་བརྟན་མ། ཕྱག་འཚལ་བདུད་དགྲ་དབང་ཡིན། བསོད་ནམས་ཆུ་ནི་རྣམ་དཀར་མ། འཇིག་རྟེན་འདུན་མ་ཆོས་ཉིད་ལས་འདས། རུས་པ་མེད་ལ་ཁུ་བ་ནུས་མ། སྤྱན་ནི་ཡེ་ཤེས་མེ་ལ་ཚངས་པ། རླུང་ལ་ནི་མཚུངས། རི་མོ་རང་ལ་དྲི་ཟ་རྣམས་དང་། གནོད་སྦྱིན་གཟུགས་ཀྱི་ལུས་ཀྱིས་བརྟེན་མ། ཕྱག་འཚལ་ཁྲོ་བོའི་ཞལ་རྣམས་འཕེལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། སྐད་ཅིག་ཉུང་ཤས་ཀྱིས་ནི། ནུས་པ་གྲུབ་པ་རབ་སྟོན་པ་མ། ཕྱག་འཚལ་བདུད་ལས་འཇིགས་པ་ཆེན་པོ། བདུད་ཀྱི་དཔུང་རྣམས་རྣམ་པར་འཇོམས་མ། ཆུ་ཡི་ཞིང་ནས་ཁྲག་ནི་ཐོན་ཚེ། དགྲ་བོ་དེ་ནི་མི་ནུས་སོ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་རྒྱའི། བསོད་ནམས་འདུ་བ་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་མཚན། ཕྱག་འཚལ་རི་དྭགས་པ་བརྗིད་པའི། དབུ་རྒྱན་གྱིས་དྲངས་པའི་མ། ཞི་བ་རབ་ཞི་དུས་དག་ཡིན། བདུད་དང་འཇིག་རྟེན་དབང་ཕྱུག་སེལ་མ། ཕྱག་འཚལ་ས་གཞི་ཁྱོན། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་བདེ་བའི་དོན་གྲུབ་དབུ་རྒྱན། བརྒྱན་པ་བདེ་ཆེན་ཤིན་ཏུ། བདེ་བའི་རི་ལས་འོད་དཔག་མེད་ལས། རྟ་བབས་ཤིན་ཏུ་རབ་མཛེས་མ། ཕྱག་འཚལ་སྐྱེ་བའི་མཐའ་ནི་མེད་དང་། འབར་བའི་ཕྲེང་བའི་རྣམ་མེད་མ། གཡས་གཡོན་ཡོངས་ཀུན་ནས། དགའ་བའི་དོན་རྣམས་འཇོམས་མ། ཕྱག་འཚལ་གསེར་གཞོང་ལ་ཕྱག་རྒྱའི། ཐུགས་ཀྱི་ནི་ཞལ་གྱིས་བསྟན་མ། ཁྲོ་གཉེར་གྱི་ཡི་གེ་ཧཱུྃ་གིས། རིམ་པ་བདུན་པ་རྣམ་པར། ཕྱག་འཚལ་བདེ་མ་དགྱེས་མ་བཞད་མ། མྱ་ངན་འདས་ཞི་སྤྱོད་ཉིད་མ། གསོལ་བ་སྣ་ཡི་དང་ལྡན་པའི། སྡིག་པ་ཆུ་མིག་ཆུ་མིག་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དཀར། དགའ་བའི་ལུས་ནི་རྣམ་པར་རྒྱས་མ། ཡི་གེ་10་པའི་ངང་ལས་བསྐོར་བའི་རྒྱན། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་བདུད་ཞལ་ནས་འདས་པའི། ཧཱུྃ་གི་དོན་ནི་ཟབ་མོའི་དོན། རིག་པ་མི་འདའ་བའི་རྣམ་པའི་སྤྱན། འཇིག་རྟེན་གསུམ་ཞེས་བསྟན་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། རི་དྭགས་རྟ་ཆེན་ཞལ་ན། རྟ་ར་གཉིས་བརྗོད་པའི་ཡི་གེ་བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མི་ཡང་འཇིག་རྟེན། ཀུན་ནས་གོ་ཆ་དཀའ་བ་སྤྱད་ཀྱི། བདུད་དང་རྨི་ལམ་ཉོན་མོངས་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་བུ་ལ་འོད་དང་ཟེར། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། རིགས་འདུས་དགྲ་བོའི་རོ་རྣམས་སེལ་མ། ཕྱག་འཚལ་དེ་ཉིད་གསུང་ན་སྒྲ་ཡིས། ཞི་བའི་དོན་ཡང་དང་ལྡན། འདོད་ན་རོ་ནི་ཚོགས་རྣམས། འཇོམས་པ་བདུད་རི་རི་རི་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ། མ་མོ། ཨ་ཡུ། པུ་ནི། ཛྙཱ་ན། པུ་ཊིང་། ཀུ་རི། སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ། མ་མོ། ཨ་ཡུ། པུ་ནི། ཛྙཱ་ན། པུ་ཊིང་། ཀུ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ། མ་མོ། ཨ་ཡུ། པུ་ནི། ཛྙཱ་ན། པུ་ཊིང་། ཀུ་རི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སྒྲོལ་མ་འཁོར་བཅས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་དེ་ནས་དྲག་པོ་གསུམ་སྒྲིལ་དེ་ཡག་པོ་འདུག་བ། ནད་ན་ཚ་དང་གདོན་གྱི་གནོད་པ་དང་། རེད་བ། ཨ་ནི་ཅིག་ཁ་ཤས་གཉིད་ཡག་པོ་ཁུག་གི་མི་འདུག་ཟེར་མཁན་རེད། ཁ་ཤས་ཀླུ་གིས་གནོད་ཤག་ཟེར་མཁན་རེད། ཁ་ཤས་ཡང་དེ་འདྲས་ད་ཅིག་གཞི་བདག་དང་བཙན་དང་དེ་འདྲས་ཀྱི་ཕ་གི་གནོད་པ་འདུག་ཟེར་ཅིག་ཡོང་གི་འདུག་བ། དེ་ལ་ཕྱག་རྡོར་དྲག་པོ་གསུམ་སྒྲིལ་དེ་ཡག་པོ་འདུག་བྱས་ཙང་དེ་ཡིན་དུས་འདི་གཟུངས་སྔགས་གདོང་ལ་ཕུལ་བཞིན་ཡོད་བ། ཨོཾ་བཛྲ་པཱ་ཎི། ཧ་རི་ཡ་གྲི་བ། ག་རུ་ཌ། ཧཱུྃ་ཕཊ། ཨོཾ་བཛྲ་པཱ་ཎི། ཧ་རི་ཡ་གྲི་བ། ག་རུ་ཌ། ཧཱུྃ་ཕཊ། ཨོཾ་བཛྲ་པཱ་ཎི། ཧ་རི་ཡ་གྲི་བ། ག་རུ་ཌ། ཧཱུྃ་ཕཊ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་རྒྱལ་མཚན་སྡོང་པོ་ལ། ཡང་ཟེར་ཆོས་ཀྱི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞབས་སུ་རབ་འཁྱིལ་ནས། གང་ལ་མ་ཕོག་པ་ཆོས་ཀྱི་ཆར་ནི་རྟག་ཏུ་འབེབས་ཤིང་ཡོད་ལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་འདི་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་གཟུངས་སྔགས་འདི་བོད་ཀྱི་ད་ལྷ་སྐལ་དང་ཆོས་སྐལ་ཟེར། ལྷ་སྐལ་དེ་སྤྱན་རས་གཟིགས་དང་། ཨ་ནི་ཆོས་སྐལ་དེ་རེད་པས། ད་དེ་དེ་འདྲས་གསུང་གི་འདུག་བྱས་ནས་གང་ལྟར་གུ་རུ་པདྨ་སམ་བྷ་ཝ་དེ་བོད་གངས་ཅན་གྱི་ལྗོངས་སུ་ཞབས་སུ་འཁོད་ནས་སངས་རྒྱས་ཀྱི་བསྟན་པའི་ད་རྨང་གཞི་བཙུགས་ཐུབ་པ་ཅིག་དང་། ད་དེ་འདྲས་བྱུང་བ་རེད་བ། ཨ་ནི་གུ་རུ་རིན་པོ་ཆེའི་གཟུངས་སྔགས་བསགས་ཐུབ་ན་ད་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་རེད་བ། འོ་དེ་དེ་བྱས། ད་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་གསུངས་པ་ནང་བཞིན་གྱི་འཇམ་མགོན་ཙོང་ཁ་པ་ཆེན་པོའི་རེད་བ། ཨ་ནི་གསོལ་འདེབས་ཀྱི་ལུང་རེད་བ། འོ་དེ་དུ་གསུང་གི་ཡིན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་དེ་འདྲས་ད་དེ་སྒྲོལ་མ་འདི་གསུངས་ན་ཡག་པོ་འདུག་བ། སྒྲོལ་མ་དེ་ཁ་ཤོ། དམིགས་བརྩེ་མ་འདི་རིགས་གསུམ་སྤྱི་བསྡུས་རེད་བ། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། འདི་པའི་སྐུ་གསུང་ཐུགས་གསུམ་གྱི་སྤྲུལ་པ་དེ་ཨ་ནི་འཇམ་མགོན་ཙོང་ཁ་པ་ཆེན་པོ། བྱས་ཙང་དེ་ཡིན་དུས། དམིགས་བརྩེ་མ་གསུང་བ་ཡིན་ན་ཚེ་སྒྲུབ་ཡོང་གི་རེད། བར་ཆད་སེལ་བ་ཡོང་གི་རེད། འོ་ད་པའི་རེད་བ། ཚོགས་བསགས་སྒྲིབ་སྦྱང་མཆོག་ཏུ་གྱུར་པ་ཅིག་དམིགས་བརྩེ་མ་འདི་ཁྱད་ཆོས་ཞེ་དྲག་གི་འདི་རེད། བྱས་ཙང་འདི་ཡིན་དུས་དམིགས་བརྩེ་མ་འདི་ཡག་པོ་བསགས་ཐུབ་ན། དཔེ་ཕན་ཡོན་ཆེན་པོ་རེད། འདི་ནང་དུ་ན་ཡང་གལ་ཆེན་པོ་འདུག་ཨ་ད་ནང་བཞིན་སྒྲོལ་མ་སྒྲོལ་མ་ང་རང་ཕྱག་འཚལ་21གི་བསྟོད་པ་ད་ལྟ་ལུང་ཕུལ་ཚར་སོང་ཨ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ད་ང་རང་ཚང་མ་བློ་ལ་ཡོད་རེད་བ། རྗེ་བཙུན་སྒྲོལ་མའི་ཕྲིན་ལས་ཀྱི་དཔེ་མྱུར་པོ་ཞེ་པོ་ཅིག་ཏུ་གསུང་གི་འདུག་བ། ཨ་ནི་དཔེ་རྐྱེན་ངན་བར་ཆད་ཐམས་ཅད་ཞི་བ་དང་། མཐུན་རྐྱེན་ལེགས་ཚོགས་ལྷུན་གྱིས་གྲུབ་པ་དེ་རྗེ་བཙུན་སྒྲོལ་མའི་ཨ་ནི་ཕ་གིའི་ཁ་ཟེར་བ་ད། ཐུགས་རྗེ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་དུས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ད་འདོད་དོན་ཡོངས་སུ་རྫོགས་པ་འགྲུབ་ཐུབ་ཡ་གི་རེད་བ། ད་འདོད་དོན་ཟེར་དུས་ཆོས་དང་མཐུན་པའི་འདོད་དོན་རེད་ད། ད་མི་ལ་གནོད་པ་སྐྱེལ་ཡ་ད་མི་ལམ་འགྲོ་མ་རྒྱུག་པ་ཤོག་མི་དེ་དེ་འདྲས་ཀྱི་བསམ་བཏང་ན་དེ་འགྲུབ་ཐུབ་མ་རེད་བ། ཆོས་དང་མཐུན་པའི་སོ་སོ་ག་རེ་ཡིན་ནའི་ད་ཅིག་ཁྱིམ་ཚང་གི་དོན་དག་ཡིན་ནའི་རེད། ག་རེ་ཡིན་ནའི་ད་འགལ་རྐྱེན་བར་ཆད་མང་པོ་ཡོད་རེད་བ། དེ་ཚོ་ཚང་མ་སེལ་ཡ་ལ་རྗེ་བཙུན་སྒྲོལ་མའི་ཐུགས་རྗེ་ཆེན་པོ་ད་དད་པ་དང་དད་པ་དགོས་ཡ་དེ་གལ་ཆེན་པོ་རེད་བ། དད་པ་མེད་ན་ད་རྗེ་བཙུན་སྒྲོལ་མའི་གསོལ་འདེབས་འདོན་པ་ཡིན་ན་ཏོག་ཙམ་ཁག་པོ་རེད། ཁག་པོ་ཡིན་གྱི་རེད། དེ་དད་པ་དེ་རྩེ་གཅིག་པ་གཅིག་གི་ཐོག་ནས་ཨ་ནི་རྗེ་བཙུན་སྒྲོལ་མར་གསོལ་བ་བཏབ་བྱས་ནས་དུས་ཆེན་བྱུང་བ་ཡིན་ན་ཨ་ནི་ད་འདོད་དོན་ཡོངས་སུ་སྐོང་ཐུབ་པ་ཅིག་ཡོང་གི་རེད། ཡོང་གི་རེད་ཟེར་བ་དེ་ཞུ་ཡ་ཡིན། འོ་དེ་རེད་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་འཆམ་པོ་གནང་རོགས་གནང་། མཐུན་ལམ་རྡོག་རྩ་གཅིག་སྒྲིལ། ཁམས་པ་རེད། ཨ་མདོ་རེད། དབུས་གཙང་རེད་ཟེར་དེ་འདྲའི་རྩོད་རྒྱབ་དེ་འདྲ་བྱས་ཡག་པོ་མི་འདུག་འདི་ང་ཚོའི་ལུང་པ་ཁུག་ཀྱོག་བསྡད་མཁན་མི་དེ་ཚོ་གནའ་སྔ་མོའི་མི་དེ་ཚོའི་ལྐུགས་པ་དེ་ཚོ་བྱས་ཡ་རེད་ཤག་དེ་འདྲས་མེད་པ་བྱས། ང་ཚོ་བོད་མི་གཅིག་གྱུར་གྱི་འདུ་ཤེས་བྱས། ཚང་མ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་རྗེས་འཇུག་རྒྱལ་བ་རིན་པོ་ཆེའི་མི་སེར་རེད་བ། བོད་མི་རིགས་གཅིག་པ། དེ་ཚང་མ་ལ་འདུག་པའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ནས་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཚང་མ་ལོག་པའི་ཐུགས་ཁུར་ཆེ་ཆེར་བཞེས། སོ་སོ་གཅིག་པོ་དོན་དག་སེ་ཁ་སོ་ད་སོ་སོ་གཅིག་པོ་ངའི་སྤུ་གུ་དེ་ཡག་པོ་ཡོད་དུས་སྤུ་གུ་གསོ་སྐྱོང་ཡག་པོ་བྱེད་ཡ་དེ་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་རེད་དེ། དེ་གཅིག་པོ་དོན་དག་བསམ་མ་བཏང་བྱས་བོད་སྤྱི་པའི་རྩ་དོན་བོད་མི་རིགས་འདི་དཔེ་ག་དུས་ཡིན་ནའི་སེམས་མ་བརྗེད་པ་བྱེད་དགོས་བ། སོ་སོ་སྤུ་གུ་ཚོ་ནས་སློབ་གསོ་ཡག་པོ་རྒྱབ། ཨ་ནི་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་། འདུག་བྱུང་བ་ཡིན་ན་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ཨ་ནི་བོད་པ་ལ་སྐྱེ་བ་བླངས་ནས་གོ་ཆོད་པ་རེད། ཨ་ནི་འོ་ད་འདུག་སེ་ཐུགས་རྗེ་ཆེ་ཞེས་པ་ཅིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཏུ་ཏེ་མེ་ཏུ་ཏུ་མེ་ཏུ་ཧེ་བ་ནི་ཏི་ཀ་ཏུ་ནི་རོ་ནི་མེ་ང་ཀྱ་མ་ན་ཡེ་ཛོ་ཕ་ཛོ་ཛོ་ཕ་མ་བ་ཟེ་ཅེ་རོ་ཡུ་ལེ་ཏུ་ཅུ་ཅུ་ཡ་བ་ཤིན་ཏུ་ན་ན་ཡེ་ཤེས་དེ་ལ་ཡེ་ལེ་ཅུ་པའི་བཀྲ་ཤིས་སྙིང་པོ་དགེ་བའི་དག་པ་ཆུ་ཅུ་ཅུ་པའི་བཀྲ་ཤིས་ཕ་དང་ལ་དང་ཐ་མ་ཡེ་ལེ་ཅུ་ཅུ་ཕ་ཅུ་ཅུ་དང་མོ་ད་ཤི་དང་དེ། ནུས་པའི་བཀྲ་ཤིས་སྟོན་པའོ། ཡིན་དུ་ཉིན་མོ་དེ་རིང་ཚེ་འདི་ཉི་མའི་གུང་ཡང་དེ་ནི་འདི་འདྲའི་རྟག་ཏུ་བདེ་ལེགས་སྐུ་གྲོངས་ཐམས་ཅད་བཀྲ་ཤིས་ཤོག། ཡ་ད་དེ་འདྲ་རིན་པོ་ཆེ་ཡར་ཕེབས་སོང་། ད་དེ་འདྲ་བོད་ཀྱི་ཉིན་གུང་ཞལ་ལག་མཆོད་པ་ང་ཡར་འགྲོ་ཡིན་ལ་ཡ། ཨོ་ཁེ། Yeah, big fan. Yeah. Yeah. Wow. ལགས་སོ། ད་དེ་ང་ཚོ་སྐུ་སྲུང་ཚང་མ་ཨ་ནི་ཕྱག་ལས་གནང་མཁན་དཔེ་ཡག་པོ་གནང་སོང་། འདུག་ཞིག་དེ་ལ་ནང་ལ་རིན་པོ་ཆེ་མཇལ་ཁ་འགྲོ་རེད། ཨ་འདི་ལ་འདུག་ཞིག་སྐུ་སྲུང་ཚང་མ་འདུག་ཞིག་དེ་རེད། ཡ་ཡ། ས་གནས་རོགས་དྲུང་དང་ས་གནས་རང་ནས་རོགས་ཚོགས་དྲུང་ཆེ་རྡོ་སྦིས་རང་ནས་རེད། ང་རང་ཚོ་ས་གནས་ལས་ཁུངས་ཁོང་ཚོ་སོགས་དྲུང་ཆེ་ཆེ་ཐུགས་རྗེ་ཆེ། ཡ་ལགས་སོ། ཨ་ནི་ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་། ལགས་སོ། ཨ་ནི་ས་ཆ་ཆེན་པོ་སེ་ས་གོ་ཁྱོ། 11་ནས་སྐར་མ་45་འདུག་ར། ཨ་ནི་རིན་པོ་ཆེ་ནི་ཡ། ཨ་ནི་ཟངས་དཀར་སུ་ཕེབས་ཡ་འདུག་ར། ད་ནི་འདི་ལ་ཉིན་གུང་ཞལ་ལག་མཆོད་བཞིན་ཡོད། ད་ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་། བོད་སེམས་ཆེན་པོ་ཡིན་བསམ་གི་འདུག་ལགས་སོ། དེ་འདྲ་གོ་སྐབས་རག་པ་ཟིན་གི། ལགས་སོ། ད་ང་ཚོ་ཁང་དུ་ར། གནམ་གཤིས་འགྲོ་ཐང་ཆེ་ཟེར་ཏེ་ཚོགས་ཡོང་འགྲོ་ཨིན་སྐྱ་བོ་རེད། ཡ་ཡ། དེ་ནི་སོ་སོ་ཅིག་ད་རེས་མཇལ་ཁ་དཔེ་ཡག་པོ་རག་སོང་། ཨོ་ཅིག་12་ནས་སྐར་མ་3་རེད་ཤག་སོ་ཨ་ནི། རང་ལ་འགྲོ། ད་ད་རེས་ཀྱི་བརྙན་ཐུང་འདི་ཨ་ནི་དེ་ག་ར་ཙམ་བྱས་ར། ལགས་སོ། བོད་རྒྱལ་ལོ།